གནམ་ལ་བཀྲ་ཤིས་པའི་ཉི་ཟླ་སྐལ་བཟང་ཤར་བ། ས་ལ་བཀྲ་ཤིས་པའི་རྩི་ཤིང་མེ་ཏོག་རྒྱས་པ། ཡུལ་ལ་བཀྲ་ཤིས་པའི་དགེ་བའི་ལས་དང་བཟང་བ་སྟེ། ཆོས་ཡུལ་བཟང་ཙམ་གྱི་རྟེན་འབྲེལ་འགྲིག་པའི་སྐབས་འདི་ལ། དར་དཀར་པོ་ཉིན་མོ་བདེ་ལེགས་འདི་ཡི་གཟུངས་ཁང་དུ་ལོ་རྒྱུས་ཅུང་ཟད་བརྗོད་ན། བཀྲ་ཤིས་ཡི་ད་ལྟ་རི་མོ་འདི་སོང་བ་ཞིང་ཆེན་རྒྱག་ནས་སོང་མི་འོང་ཚོང་དཔོན་ནང་བཟུང་གིས་རི་ལ་སེར་པོ་སེང་ངེ་བྲིས། མགྱོགས་པའང་སྔོན་ལྕགས་བྲིས་ལ་གི་དགོངས་པ་བོད་ཀྱི་ཡུལ་ལ་སླེབས། དང་པོ་བླ་མའི་མདུན་ལ་བཞག་བླ་མ་གཉིས་ནས་ཆོས་བདག་ཟེར། ཆོས་བདག་འཛམ་གླིང་ཡེ་རྒྱ་ཟེར། དེ་ནས་དཔོན་ལ་མདུན་ལ་བཞག་དཔོན་ལ་གཉིས་ནས་ཁྲི་བདག་ཟེར། ཁྲི་བདག་ཉི་ཟླ་ཁ་སྤྲོད་ཟེར། དེ་ནས་སྡེ་བའི་མདུན་ལ་བཞག་སྡེ་བ་གཉིས་ནས་དཔའ་རྟགས་ཟེར། དཔའ་རྟགས་རྒྱ་སྟག་ཁྲ་མོ་ཟེར། དེ་ནས་མ་ཚོ་ལག་ལ་བཞག་མ་ཚོ་གཉིས་ནས་གནས་བདག་ཟེར། གནས་བདག་གཉིས་ཀྱི་སྣ་འདྲེན་ནས། ད་འདི་ཡི་ལོ་རྒྱུས་བཤད་པ་ན་ལྷ་ཨོ་རྒྱན་པདྨའི་དབང་ཐང་རེད། ཚངས་པ་མགོན་པོའི་ཆོས་བདག་རེད། འཛོམས་པ་ལྷ་ཡི་འཛོམས་པ་རེད། རྒྱ་དར་དཀར་ལྕོག་ཤེལ་གྱི་ཁ་ཤས་ཀྱིས་ད་ཀ་མ་གཅིག་འདོན་གོང་ཡོད། ཁ་སར་མ་གཅིག་གྲོང་ཡོད། ད་མགོ་ཡག་གི་འདྲ་མ་ལ་སྤྲིན་དཀར་གླང་གི་སྐྱོན་འདྲ་ཡོད། ད་སྐེ་ཡག་གི་འདྲ་མ་ལ་རྒྱ་ལོ་འཕྲད་ནས་སྐྱོན་འདྲ་ཡོད། ད་སྣེ་ཡག་གི་འདྲ་མ་ལ་པད་མའི་ཚ་ཁར་སྦྱིན་འདྲ་ཡོད། ཁ་དོག་ཡག་གི་འདྲ་མ་ལ་དགུ་ཚིགས་འཛོམས་ཁ་སེ་འདྲ་ཡོད། ས་རམ་མི་འགྱུར་བཀྲ་ཤིས་རྟགས་ཀྱི་ཡོད། ནང་མི་འགྱུར་རྒྱལ་སྲིད་སྣོད་དུ་ཡོད། བར་མི་འགྱུར་དགུན་འདོད་ཀུན་འགྱུར་ཡོད། ཚེ་མི་ཤེས་རྡོ་རྗེ་འདོད་པ་ཡོད། རྒྱ་དར་ཉིན་མོ་བདེ་ལེགས་འདི་དར་བ་འཛོམས་པ་ལ་ཡིན་ལ་དར། ཁོ་བའང་སྔ་ཐོག་ལས་ལ་ཁོ་ཁ་བཏགས་ཁ་ཐུག་བསྐུར་བ་འདི་བོད་མི་བསམ་པ་དཀར་བ་དང་། ཁ་དར་ཆུ་ལོ་རིང་བ་འདི་ལྡེམ་པོ་བུ་དང་འཕེལ་བ་དང་། ཁ་བཏགས་ཁ་ཤས་ཆེ་བ་འདི་སྙིང་ཁྲག་ཆ་ཆ་ཆེ་བ་དང་། ཁ་དར་ཚི་སྣ་རི་བ་འདི་མི་རབས་ཆེ་དགུ་འཕེལ་བ་དང་། ཁ་ཚ་བོང་ཁ་མཉམ་པ་འདི་བོད་མི་བསམ་པ་མཉམ་པ་དང་། ད་ལའང་ཕྲག་དོག་མེད་པ་འདི་བོད་ཀྱི་ཆུ་ཚིགས་ཚིག་པ་དང་། ད་མགོ་ཨ་སྔ་ནང་ལ་འདི་ལྷ་ངོ་སྒོ་ནས་ཐོབ་པ་དང་། ད་ཀེ་ཡི་བ་སྣང་ཁང་ལ་འདི་སྙིང་ཁྲག་ག་ལ་ཆེ་བ་དང་། ད་སྣེ་རང་གི་ཟིན་པ་འདི་ཆུ་ཚིགས་རང་གི་ཟིན་པ་དང་། ལག་པ་གཉིས་ཀྱིས་བཟུང་བ་འདི་བོད་མི་རྒྱལ་མཚན་འཛོམས་པ་དང་། རྒྱ་དར་སྤྲིན་གྱི་ཁ་ཤས་ཀྱི་བླ་མ་འཛོམས་པའི་ཆོས་བདག་རེད། དཔོན་བློན་འཛོམས་པའི་ཁྲི་བདག་རེད། བུ་ཚ་མང་པོའི་དཔའ་རྟགས་རེད། མ་ཚ་མང་པོའི་གནས་བདག་རེད། ཁྲོམ་པ་མང་པོའི་ཁྲོམ་བདག་རེད། ཕ་ཁུ་མང་པོའི་སྙིང་བདག་རེད། སྲིད་པ་མང་པོའི་རྩེ་བདག་རེད། གཞིས་བྱེས་འཛོམས་འཛོམས་བདག་རེད། བསྟན་འགྲོ་འཛོམས་པོ་ལས་བདག་རེད། གངས་ཅན་བོད་ཀྱི་ཁྱད་ནོར་རེད། དགོས་འདོད་འབྱུང་བའི་ནོར་བུ་རེད། ཟིལ་རླབས་དད་པའི་གཡང་རྩེ་རེད། ལོངས་སྤྱོད་འཕེལ་བའི་སྣ་འདྲེན་རེད། སྙན་གྲགས་ཁྱབ་པའི་ཡུལ་མ་རེད། རླུང་རྟ་དར་བའི་བསྟན་པ་ལ། དར་བཀྲ་ཤིས་ཉི་མ་ལ་བུ་མོ་འདི་ཡི་སྐེ་ལ་བཀལ། ཕྱི་ཉིན་ལྷ་མི་ང་ཤེས་ཀྱི་འཛམ་གླིང་ཡོངས་ལ་ཁྱབ་པར་ཤོག་ཁ་ཅིག་ཁུ་བྱུག་སྔོན་མོ་ལ་འགག་པ་མེད་པའི་བཀྲ་ཤིས་ཤོག་གནམ་སའི་མེ་ལོང་དྲི་མེད་ལ་སྒྲིབ་པ་མེད་པའི་བཀྲ་ཤིས་ཤོག་ཆབ་སྲིད་རྭ་རྒྱ་ལྷུན་པོ་ལ་གཡོ་འགུལ་མེད་པའི་བཀྲ་ཤིས་ཤོག་ལོངས་སྤྱོད་འོ་མའི་རྒྱ་མཚོ་ལ་ཟད་པ་མེད་པའི་བཀྲ་ཤིས་ཤོག་དབང་ཕྱུག་གསེར་གྱི་ཉི་མ་ལ་གསེར་སྒྲིབ་མེད་པའི་བཀྲ་ཤིས་ཤོག་ཕ་ཁུ་ཙན་དན་སྡོང་པོ་ལ་དར་རྒུད་མེད་པའི་བཀྲ་ཤིས་ཤོག་མ་ཚོ་དབྱར་གསུམ་མེ་ཏོག་ལ་ལོངས་སྤྱོད་འཛོམས་པའི་བཀྲ་ཤིས་ཤོག་ཕུ་ནུ་སྟག་མོ་ཐམས་ཅད་ལ་མཐོ་རྒྱལ་མེད་པའི་བཀྲ་ཤིས་ཤོག་བོད་མི་སྙན་གྱི་ཉི་མ་དེ་མི་ར་ཤར་བའི་བཀྲ་ཤིས་ཤོག་མདོ་སྔགས་བསྟན་པ་རིན་པོ་ཆེ་ཡུན་རིང་གནས་པའི་བཀྲ་ཤིས་ཤོག་མཛོ་ལ་རྒྱལ་ཁབ་ཐམས་ཅད་དེ་ཞི་བདེ་ཡོང་བའི་བཀྲ་ཤིས་ཤོག་བཀྲ་ཤིས་ཀྱི་ནམ་མཁའ་གང་སྨོན་ལམ་ཆེ་ས་ཡི་ཁྱབ། གནས་འདིར་ཉིན་མོ་བདེ་ལེགས་མཚན་བདེ་ལེགས་ཉི་མ་གང་ཡོང་བདེ་ལེགས་ཤིང་ཉིན་མཚན་རྟག་ཏུ་བདེ་ལེགས་པ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་བགེགས་རིགས་སྟོང་ཕྲག་བརྒྱད་ཀྱི་ཞི་བ་དང་མི་འདོད་གནོད་པའི་རྐྱེན་དུ་བྲལ་བ་དང་ཐོབ་པ་འགྲོ་ཀྱང་ཕུན་སུམ་ཚོགས་གྱུར་པའི་བཀྲ་ཤིས་རྟེན་འབྱུང་དོན་བདེ་ལེགས་ཤོག་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ད་ག་ལེ་དེ་ཉི་མ་ར་ཆི་ཆི།